ཡིག་དང་དུས་ཚོད་ཀྱི་བྲོ་བ་དེ་ཧང་སང་ཡང་འཛོམས་དགོས་ཀྱི་འདུག་དེ་སྒང་ལ་ཐག་ཅིག་བྱེད་དགོས་ཀྱི་འདུག་ཟེར། དོན་ཚན་གཉིས་པ་དེ་དེ་ཞུ་བ་ཡིན། དོན་ཚན་གསུམ་པ་དེ། དོན་ཚན་གསུམ་པ་དེ་འདི་ཞུ་བ་ཡིན། ད་བྱིས་པའི་རྩོམ་རིག་གི་རྩོམ་པ་པོའི་སྐོར། བྱིས་པའི་རྩོམ་རིག་གི་རྩོམ་པ་པོའི་སྐོར་དེ་ཅིག་ཞུ་བ་ཡིན། འདི་བྱིས་པའི་རྩོམ་རིག་གི་རྩོམ་པ་པོ་འདི་བཙན་བྱོལ་ནང་ལོགས་ལ་ཐོག་མ་མི་འདི་རེད་ཟེར་ནས་ཞུ་ཡ་དེ་ཁག་པོ་འདུག་ག་རེ་བྱས་ནས་ལབ་པ་ཡིན་ན་1966་དུ་བ་ལ་ང་ཚོས་ཚགས་པར་ཁ་ཤས་ཅིག་བཏོན་ཤག་རང་དབང་གསར་ཤོག་ཟེར་ཡ། རང་དབང་སྲུང་སྐྱོབ་གསར་ཤོག་ཟེར་ཡ། བོད་མིའི་རང་དབང་ཟེར་ཡ། དེ་འདྲའི་གི་ཚགས་པར་ཁ་ཤས་ཅིག་བཏོན་ཤག་འདི་ཚོ་གི་ནང་ལོགས་ལ་ཨ་ནི་སྒྲུང་འདི་འདྲའི་མང་པོ་ཐོན་ཤག་སྒྲུང་འདི་ཚོ་གི་མིང་ཁོ་རང་ཚོ་གི་ག་རེ་ཟེར་གསལ་བོ་བྱས་ནས་བྱིས་པའི་ཆེད་དུ་ཡིན་ཟེར་ཡ་དང་བྱིས་སྒྲུང་ཡིན་ཟེར་ནས་བཀོད་མི་འདུག་དེ་ཡིན་ན་ཡང་སྒྲུང་ཕར་ལྟ་བ་ཡིན་ན། སྒྲུང་འདི་ངོ་མ་གི་བོད་ཀྱི་སྲོལ་རྒྱུན་གྱི་དམངས་ཁྲོད་ཀྱི་སྒྲུང་ཡང་ན་བྱིས་སྒྲུང་དང་འདྲ་ཆེ་བ་ཤ་སྟག་རེད་ཤག་བྱས་ཙང་འདི་སྐད་ཞེ་དྲག་གསལ་བོ་ཡོད་པ་ཞེ་དྲག་ཆེ་ཐུབ་ཀྱི་མི་འདུག་ད་ཡིན་ན་ཡང་བཙན་བྱོལ་ནང་ལོགས་ནས་ཁ་གསང་ནས་ཡོད་པ་འདི་བྱིས་པའི་ཆེད་དུ་ཡིན་ཟེར་ནས་རྩོམ་འབྲི་མཁན་ཐོག་མ་ཕལ་ཆེར་འདི་ཆགས་ཀྱི་ཡོད་པ་འདྲ། རྒན་རིགས་ལམ་སློབ་གཉེར་ཁང་གི་དབུ་ཁྲིད་དམ་པ་རྒན་བློ་བཟང་རྒྱ་མཚོ་ཆགས་ཀྱི་ཡོད་པ་འདྲ། ཆུང་ཚེ་རིང་ལགས་ཀྱིས་འདི་རྩོམ་ཡིག་ཅིག་བྲིས་གནང་ཤག་འདི་ག་རེ་ཟེར། བཙན་བྱོལ་གྱི་བརྩམས་སྒྲུང་གི་གནས་བབ་དང་འཕེལ་རིམ་ཡིན་ན་ཅིག་ཡིན་བསམ་སོང་། བཙན་བྱོལ་ནང་གི་བོད་ཡིག་བརྩམས་སྒྲུང་གི་གནས་བབ་དང་ཡར་རྒྱས་གཏོང་ཕྱོགས་ཟེར་ཆུང་ཚེ་རིང་ལགས་ཀྱིས་རྩོམ་ཅིག་བྲིས་གནང་ཤག་འདི་ནང་ལོགས་ལ་ག་རེ་གསུངས་འདུག་ལབ་པ་ཡིན་ན། ཨ་ནི་ག་རེ་ཟེར་དེ། རྒན་བློ་བཟང་རྒྱ་མཚོ་གིས་ནི་1979་དུ་བ་ནས་ཨ་ནི་ག་རེ། བྱིས་པའི་གི་སྒྲུང་དེ་འདྲ་བྲིས་པ་རེད་ཟེར། སྒྲུང་མིང་ཁ་ཤས་ཅིག་བཏོན་ཤག་དཔེར་ན། དགུན་མའི་ཡིད་ཀྱི་མེ་ཏོག་ཟེར་ཡ་འདུག་ཨ་ནི་ག་རེ་ཟེར་དེ། བློ་གསལ་མཛེས་རྒྱན་ཟེར་ཡ་འདུག་ཨ་ནི་ག་རེ་ཟེར་འགག་དམ་གསལ་བའི་སྒྲོན་མེའི་སྒྲུང་གཏམ་ཟེར་ཡ་འདུག་འོ་དེ་འདྲའི་གི་ནི་སྒྲུང་འགའ་ཤས་ཅིག་བཏོན་ཤག་ད་འདི་ཚོ་ཁོང་གིས་དཔེ་དེ་ཆེད་དུ་འདི་ཕྲུ་གུའི་ཆེད་དུ་ཡིན་ཟེར་ནས་དང་པོ་ཁོ་རང་ནས་སྒྲུང་ཁོ་རང་ཁ་གསང་ནས་དེ་འདྲ་བྱས་ནས་བཏོན་ཤག་བྱས་ཙང་ངས་འདི་ལ་རྩོམ་པ་པོ་གི་ནང་ནས་ཁ་གསང་མཁན་གྱི་ཐོག་མ་དེ་ཕལ་ཆེར་ཨ་ནི་རྒན་བློ་བཟང་རྒྱ་མཚོ་ཁོ་རང་ཆགས་ཀྱི་འདུག་བསམ་ཡ་གི་དེ་འདྲ་ཅིག་ཡིན། ད་དེ་ནས། ད་དེའི་རྗེས་ལ། དེའི་རྗེས་ལ་ནི་བཙན་བྱོལ་ནང་ལ་བྱིས་པའི་རྩོམ་རིག་གི་སྒང་ལ་ནི་རག་ར་རིན་པོ་ཆེ། ཨ་ནི་ག་རེ་དེ། བོད་ཁྱིམ་ཤེས་ཡོན་སྔོན་མ་གི་བོད་ཁྱིམ་གྱི་ཤེས་ཡོན་སྡེ་ཚན་གྱི་འགན་འཛིན་རྒན་ངག་དབང་རྡོ་རྗེ་ལགས། ཨ་ནི་ག་རེ། ཤེས་རིག་གི་རྩོམ་རིག་སྡེ་ཚན་འགན་འཛིན་རྒན་ཀརྨ་སྨོན་ལམ་ལགས། ཨ་ནི་ལ་སོགས་པ་དེ་འདྲའི་ད་མང་པོ་བྱུང་ཤག་ད་ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། རྩོམ་ཡིག་སྤེལ་བའི་གི་དུས་ཚོད་ཀྱི་ཆ་ནས་ཞེ་དྲག་ཧ་གོ་མི་འདུག་གསལ་བོ་ཅིག་བཤད་ཤེས་ཀྱི་མི་འདུག་དེ་ཡིན་ན། ལོ་ཚད་དང་། ཨ་ནི་ག་རེ་ཟེར་ཅིག་མི་རབས་ཀྱི་ཆ་ནས་བཤད་པ་ཡིན་ན། ཨ་ནི་ཕལ་ཆེར་ཁོ་རང་ཚོ་ཡང་བཙན་བྱོལ་གྱི་བྱིས་པའི་རྩོམ་རིག་གི་རྩོམ་པ་པོ་ཐོག་མ་གི་གྲས་སུ་ཕལ་ཆེར་བཞག་ན་ཆོག་པ་འདྲ་བོ་ཅིག་རེད་ཤག་དེའི་རྗེས་ལ་ནི་ག་རེ་ཟེར་ན། ད་བཙན་བྱོལ་ནང་ལོགས་ཀྱི་བྱིས་པའི་རྩོམ་གྱི་མང་ཉུང་གྲངས་ཀ་གི་ཐད་ནས་བཤད་པ་ཡིན་ན། ཨ་ནི་ག་རེ་ཟེར་ན་སྐལ་བཟང་མཁས་གྲུབ་ལགས། ཨ་ནི་སྐལ་བཟང་མཁས་གྲུབ་ལགས་ནི་ད་གྲུབ་འབྲས་ཆེ་ཤོས་དེ་རེད། སྐལ་བཟང་མཁས་གྲུབ་ལགས་ཀྱིས་ཤེས་རིག་ལས་ཁུངས་ཀྱི་རྩོམ་སྒྲིག་སྡེ་ཚན་གྱི་ཕྱག་ལས་དང་འབྲེལ་ནས། ཨ་ནི་ཁོ་རང་གིས་བྱིས་སྒྲུང་བཅོས་སྒྲིག་བྱས་པ། བྱིས་སྒྲུང་གསར་རྩོམ་བྱས་པ། དེ་འདྲའི་གི་གྲངས་ཧང་སང་ཡ་མང་པོ་རེད་ཤག་ཕལ་ཆེར་སྐབས་གཅིག་ལ་ཨ་ནི་བཙན་བྱོལ་ནང་ལོགས་ལ་ཁོ་རང་ཨ་ནི་ཅིག་བྱིས་པའི་རྩོམ་རིག་